ཧའི། བཀྲ་ཤིས་བདེ་ལེགས། ཀརྨ་བློ་གྲོས་ཀལ་གྷ་རི་ནས་ཡིན་རེད་བ། ཨ་ནི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་རིང་གཟའ་སྤེན་པ། ཨ་ནི་ད་རིང་ངེད་ཀྱིས་ག་རེ་སྐོར་ལ་ཞུ་དགོས་བསམ་ཟེར་ན། ང་རང་ཚོ་བོད་ཀྱི་ཨ་ནི་རྩ་དོན་ལ་རྒྱབ་སྐྱོར་གནང་མཁན་སྐོར་ལ་ཚིག་གཅིག་གཉིས་ཞུས་ན་བསམ་ཟེར་བ། ད་ད་རེས་ཉེ་ཆར་ཨ་ནི་ང་ཚོ་བྱང་ཨ་རི་གི་ཨ་ནི་སྤོ་ལོ་རྩེད་མོ་རྩེ་མཁན་མཁས་པ། ཁོ་རང་གི་མཚན་ལ་ཨེ་ནེས་ཇན་ཊར་ཨེ་ནེས་ཡིན་ས་རེད། ངས་མིང་དེ་ཡག་པོ་ཞེ་དྲག་ཤེས་ཀྱི་མེད་རོ། ཁོ་སྐོར་ལ་ཡ་གཅིག་ཞུས་ན་བསམ་སོང་། ཁོ་རང་དངོས་གནས་ཁོ་རང་མི་རིགས་རྦད་ང་རང་ཚོ་བོད་པ་མི་རིགས་མ་ཡིན་པ་རེད་བ། ཨ་ནི་མོ་ཁོ་རང་ཡིན་ནའི་ཁོ་རང་དཔེ་གི་ག་རེ་ཟེར་དགོས་རེད། འཚོ་བ་ཡག་པོ་འཚོ་རྟེན་ཡག་པོ་ཡོད་པ། ཨ་ནི་མིང་ཡོད་མཁན་རེད་བ། སྙན་གྲགས་ཅན་རེད་བ། ཁོ་རང་རྩེད་མོ་རྩེ་མཁན། ཨ་ནི་དངུལ་ཐོག་ནས་སེམས་ཁྲལ་མེད་མཁན་རེད་བ། ཨ་ནི་ལྟོ་གོས་ཐོག་ནས་ཁྲག་ཁྲག་དེ་འདྲའི་ཡོད་བཞིན་དུ་ཁོ་རང་ལ་ཡ་ཨ་ནི་འཛམ་བུ་གླིང་མི་མང་པོ་གིས་དགའ་ས་མི་གཅིག་ཆགས་བསྡད་རེད་བ། ཁོ་རང་གིས་སྙིང་རྗེ། ང་རང་ཚོ་བོད་པའི་སྐྱབས་བཅོལ་བ། ཨ་ནི་བོད་པའི་རྩ་དོན་གྱི་ལ་ཡ་རྒྱབ་སྐྱོར་གནང་བ་དེ་ཧ་ལས་པའི་རེད་བསམ་གྱི་འདུག་ང་རེད་བ། གང་ཡིན་ཟེར་ན། ཁོ་རང་གིས་བོད་པའི་རྩ་དོན་ལ་ཡ་རྒྱབ་སྐྱོར་གནང་ནས་ཁོ་རང་ལ་ཁེ་ཕན་ཅི་ཡང་ཡོད་མ་རེད་ད། གྱོང་མ་གཏོགས་ད་གྱོང་རྐྱང་རྐྱང་རེད་ད། ཁོ་རང་ང་ཚོ་བོད་པའི་སྐོར་ལ་ཅིག་གསུངས་ཚར་ཤོག་གྱོང་རྐྱང་རྐྱང་རེད་ད། ད་ཁོ་རང་གྱོང་འདི་ཚོ་བློས་བཏང་བྱས་བྱས་རེད་བ། ང་རང་ཚོ་གི་དཀོན་མཆོག་གསུམ་ད་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་དེ་ཨ་ཙི། འཇིག་རྟེན་འདི་ནང་ལ་ཡང་འཛམ་བུ་གླིང་ལ་དེ་ནི་སངས་རྒྱས་ཀྱི་ཆོས་གཏིང་ཟབ་པོ་དེ་འདྲའི་ཅིག་ཁྱབ་སྤེལ་གནང་བའི་བྱིན་རླབས་ནུས་པ་དེ་ལ་བརྟེན་ནས་ད་ལྟ་ཨ་ནི་ཨེ་ནེས་ཇན་ཊར་ཁོ་རང་གི་དཔེ་དངོས་གནས་ཀྱི་ཨ་ནི་གི་ག་རེ་ཟེར་དགོས་རེད། དཔེ་དྲང་བདེན་བདེན་པ་ལ་ཡ་ཨ་ནི་རྒྱབ་སྐྱོར་གནང་བ། དངོས་སུ་ཡར་མར་འཛམ་བུ་གླིང་ལ་ཐོན་བྱས། ཨ་ནི་རྒྱ་མིའི་གུང་ཁྲན་ཏང་དཔེ་མི་སྲིད་ལུང་པ་སྟོབས་ཤུགས་ཆེན་པོ་དེ་འདྲའི་མདུན་ལ་ཡང་ཁོ་རང་གིས་ཁ་གསལ་བོ་ཐོག་ནས་དཔེ་གཏིང་ཟབ་པོ་ཁ་གསལ་བོ་ཨ་ནི་སྐད་ཤུགས་མཐོ་པོའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཡ་ཨ་ནི་ཕ་ཨ་ནི་ག་རེ་ཟེར་དགོས་རེད་ད། བརྡ་སྤྲད་ནས་ད་ཁྱེད་རང་ཚོ་དངོས་གནས་ཀྱི་གཞུང་འདི་ག་འདྲས་ཅིག་ཡོད་བ། གཞུང་མང་མི་ག་འདྲས་ཅིག་ཡོད་བ་རེད་བ། ཨ་ནི་གཞུང་འདི་གི་དཔེ་ད་མི་གི་མི་མཐོང་མེད་བ་ད། ཨ་ནི་འགྲོ་བ་མི་གི་ཐོབ་ཐང་མེད་བ་ད། དེ་ནས་སྐད་དེ་མི་མང་ལ་རྒྱ་ནག་རང་གི་མི་མང་ལ་གདུག་རྩུབ་བཏང་གི་ཡོད་བ་ད། བོད་པའི་མི་རིགས་ལ་གདུག་རྩུབ་བཏང་གི་ཡོད་བ་ད། ད་གང་ལྟར་འཛམ་བུ་གླིང་ནང་ལོགས་ལ་ཡ་ད་རྒྱ་ནག་ལ་ཡ་དེ་གཞུང་འདི་དེ་དམར་ཤོག་གི་གཞུང་འདི་ཧ་ལས་པའི་གི་དེ་ནི་ད་སྐོར་སྐོར་སྙིང་རྗེ་མེད་མཁན་གཞུང་། ཨ་ནི་རྦད་ཁོ་ར་ད་སུ་ལ་ཨ་ནི་གཞུང་ལ་ཡ་ཅིག་མ་འགྲིག་པ་ཅིག་བསམ་ཚུལ་ཙམ་ཅིག་ཨ་ནི་ཞུ་ཡ་བཤད་ན་ཨ་དེ་ལ་ཡ་པ་དགྲ་དང་པོ་བྱེད་ཡ་ད་དེ་ལ་ག་རེ་ད་སྡུག་ཅག་སྡུག་ཅག་ག་རེ་བྱེད་དགོས་བསམ་པ་ད་ནི་ལག་ལེན་བསྟར་ནས་བྱེད་མཁན་དེ་འདྲའི་ཅིག་གཞུང་ཅིག་ལ་ཡ་ད་ཁོ་རང་གི་དངོས་གནས་ཀྱི་བློས་བཏང་བྱེད་བྱེད་ར་བ། ད་ཁོ་རང་མ་འོངས་པ་ཁོ་རང་གི་རྩེད་མོ་དེ་ག་ལ་དཀའ་ངལ་ག་རེ་ཡོང་གི་ཡོད་མེད་ང་ཚོ་སུ་གཅིག་ཤེས་ཐུབ་མ་རེད། མ་འོངས་པ་ཁོ་རང་གི་ཚོང་ལ་དཀའ་ངལ་ག་རེ་ཡོང་གི་མེད་ང་ཚོ་སུ་གཅིག་ཤེས་ཐུབ་མ་རེད་ར་བ། ད་ཡག་ག་ནི་ཡོད་དཔེ་མི་སྲིད་དཀའ་ལས་ཁག་པོ་རེད། གང་ཟེར་ན་ད་ཁ་གཏད་མི་འདྲེ་ཀླུ་འདྲ་བོ་དེ་མཉམ་དུ་ཁ་གཏད་བཅག་ཚར་རོ། ད་ཁོ་རང་གི་ད་འདི་ཁ་གསལ་བོ་ད་ཞུས་ཚར་རོ། ད་འདི་གསུངས་ཚར་དུས་ཙམ་པ་ནས་ཁོ་རང་ཧ་ལས་པའི་བློས་བཏང་ཆེན་པོ་བྱས་རེད་ད། ང་རང་ཚོ་བོད་པའི་ཤ་ཁྲག་གཅིག་པ་མི་རིགས་ཀྱི་ཆེད་མ་ལྟོས་ཀྱི་ད་ད་ལྟ་དབྱིན་ཇི་ཁོ་རང་གི་དངོས་གནས་ཁོ་རང་བློས་བཏང་གནང་རེད་ཤག་ང་རང་ཚོ་རྒྱལ་ཁབ་བོད་མི་རིགས་དོན་དག་ལ་རྒྱལ་བ་རིན་པོ་ཆེ་ཞལ་མཇལ། རྒྱལ་བ་རིན་པོ་ཆེ་གི་སྐུ་པར་ཅིག་དང་ཁོ་རང་གན་ཇི་དེ་ཚོའི་བྲང་ཁོག་མདུན་ལ་གྱོན་བྱས་ཨ་ནི་དཔེ་དྲ་རྒྱ་ནས་དེ་འདྲས་གསུང་ཡ་ཧ་ལས་པའི་མི་གཟི་བརྗིད་ཆེན་པོ། མི་དངོས་གནས་བསོད་ནམས་ཆེན་པོ། དངོས་གནས་ཁོ་རང་མི་ཁོ་རང་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་མེད་ན་ཡིན་ན་ཁོ་རང་གི་བྱམས་སྙིང་རྗེ་གི་བློ་དེ་ཡོད་པ་དང་བདེན་པ་དྲང་པོ་ལ་རྒྱབ་སྐྱོར་བྱེད་པ་གི་དངོས་གནས་དེ་འདྲས་ཁོ་རང་གི་སེམས་པ་ལ་དངོས་གནས་ཀུན་སློང་བཟང་པོ་དེ་འདྲས་ཡོད་མཁན་ཁོ་རང་དེ་འདྲས་ཆགས་བསྡད་ཡོད་རེད། དེ་ཡིན་ཙང་ངས་ད་རིང་ངས་དྲ་རྒྱ་འདི་ནང་ལ་ཞུ་དགོས་གཙོ་བོ་ག་ཡིན་ཟེར་ན། ད་ང་རང་ངེད་ཀྱི་ད་ལྟ་འདི་དྲ་རྒྱ་འདི་བཟོས་བཞག་དུས་གློག་བརྙན་སུ་འདྲ་ཅིག་བལྟས་ཡིན་ན། ལྟས་ངན་དོ་བདག་སྒེར་སོ་སོ་རང་གིས་ཨ་ནི་ཁོ་རང་ལ་ཡ་ད་ལྟ་ཨེ་ནེས་ཇན་ཊར་ལ་ཁོ་རང་ལ་ཡ་དཀོན་མཆོག་ངེད་ཀྱིས་ཁོ་རང་ལ་ཡ་ཡིན་གཅིག་མིན་གཅིག་ཨ་ནི་ཁོ་རང་ལ་གསོལ་བ་སྨོན་ལམ་ཅིག་ཡིན་གཅིག་མིན་གཅིག་བཏབ་རོགས་ཅིག་ཞུ་ཡ་ཡིན། ངས་ད་ལྟའི་གི་འདི་གློག་བརྙན་འདི་སུས་གཟིགས་ན་གཟིགས་མཁན་ཚང་མ་ལ་ཡིན་གཅིག་མིན་གཅིག་ཁོ་རང་ལ་སྨོན་ལམ་བཟང་པོ་ཞིག་རྒྱབ་རོགས་ཅིག་ཞུ་འདོད་བྱུང་། འདི་ང་རང་གི་འབོད་སྐུལ་རང་ཡིན། ང་རང་ཚོ་ཤ་ཁྲག་གཅིག་པའི་གི་ཨ་ནི་ང་རང་ཚོ་ད་མི་རིགས་ཀྱི་དེ་འདྲའི་ཕྱི་མ་འདུག་དེ་འདྲའི་ཅིག་ཨ་ནི་ཁོ་རང་གིས་གནང་བ་རེད། ད་དེ་འདྲའི་གནང་མཁན་མང་པོ་ཡོད་རེད། ང་ཚོ་ད་ལྟ་ཕྱི་རྒྱལ་གྱི་འཛམ་བུ་གླིང་མི་ག་རེ་ཟེར་དགོས་རེད། ད་མི་ག་རེ་ཟེར་དགོས་རེད། སོ་སོ་ལ་ཡོན་ཏན་ཡོད་མཁན། མི་སྙན་གྲགས་ཡོད་མཁན། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲའི་སོ་སོའི་གི་ཨ་ནི་རང་གཅེས་འཛིན་དེ་བློས་བཏང་བྱས་ནས་གཞན་གཅེས་འཛིན་ལ་ཡར་བཞེངས་བྱས། གཞན་ཕན་གྱི་བློ་ཁོ་རང་འཁྱེར་ནས་ཨ་ནི་རྦད་དེ་སོ་སོའི་ག་ཅིག་བློས་བཏང་བྱེད་མཁན་དེ་འདྲའི་དབྱིན་ཇི་དེ་འདྲའི་མང་པོ་བྱུང་ཡོད་རེད་རོ། དངོས་གནས་གསུམ་ད་འདི་ནང་ནས་ཁོ་རང་གཅིག་ཆགས་བསྡད་ཡོད་རེད། ད་རིང་ཉེ་ཆར་ཁོ་རང་དེ་འདྲའི་བྱེད་དུས་དངོས་གནས་ཁོ་རང་སེམས་པ་ལ་ཧ་ལས་པའི་གི་དེ་ནས་རྦད་ཁོ་རང་ ཅིག་སླེབས་སོང་ར་བ། རྒྱ་ནག་གཞུང་ཅིག་དང་དཔེ་ད་Foreign Minister འདི་ཚོ་ཚང་མ་གི་སྐད་ག་འདྲ་རྒྱག་ཡ་དེ་འདྲ་བཟོས་སོང་། དངོས་གནས་ཁོ་རང་ད་ཁོ་རང་སྐད་ཆ་བཤད་ཡ་དེ་བདེན་པ། ཁོ་རང་མ་རྩ་ནས་ནམ་རྒྱུན་དུ་ནི་ཁོ་རང་གི་སྤྱི་བཏང་གི་ནི་ཅིག་ག་རེ་ཟེར་དགོས་རེད། འགྲོ་བ་མིའི་ཐོབ་ཐང་མི་ལ་གདུག་རྩུབ་བཏང་བ་དང་འདི་འདྲའི་མི་མང་ལ་འདྲ་མི་འདྲ་བྱེད་མཁན་དེ་འདྲའི་སྒང་ལ་ཡ་ཁོ་རང་ཁ་བཙུམ་བསྡད་མཁན་དེ་རེད་མི་འདུག་སྔོན་མ་དུ་བ་ཏར་ཀི་དུ་བ་དེ་འདྲ་མང་པོ་བྱུང་ཡིན་ས་རེད། ཁོ་རང་གི་གནས་སྟངས་དེ་ཚོ་དེ་འདྲ་བཤད་ཀྱི་འདུག་ང་དབྱིན་ཇི་ཡག་པོ་མེད་དེ་འདྲ་འདྲ་བོ་ཞིག་ངས་གོ་སོང་རེད་བ། ད་དེ་ཚོ་ག་རེ་ཟེར་དགོས་རེད། གསལ་བོ་ང་རང་དབྱིན་ཇི་ཤེས་ཀྱི་མེད་ཙང་ཡང་གསལ་བོ་ངས་ཐག་ཆོད་པོ་དེ་ངས་ལབ་ཐུབ་མེད་དེ། ནུས་ནས་དེ་འདྲ་འདྲ་བོ་ཞིག་ངས་དེ་འདྲ་འདྲ་ཅིག་གསུངས་སོང་བསམ་འདྲ་ཞིག་གོ་སོང་རེད་བ། དེ་ཡིན་ཙང་ཁོ་རང་སྙིང་རྗེ་ཁོ་རང་གིས་ནི་ཕར་རྩེད་མོ་རྩེ་དེ་འདྲ་འགྲོ་ཡ་མེད་པ་དེ་འདྲ་ཁོ་རང་ཆགས་འདུག་བ། ད་འདི་ག་ཟེར་ན་ད་སྲུང་སྐྱོབ་གཟབ་གཟབ་མ་བྱས་ན་ད་ཁོ་རང་བཀའ་མོལ་དེ་ཚོ་དཔེ་མི་སྲིད་པའི་གཞན་གྱི་དཔེ་ཁོ་རང་དངོས་གནས་ཀྱི་སྐད་ཆ་དྲང་པོ་བདེན་པ་དེ་འདྲ་གསུངས་དུས་ནི་གཞུང་ཡག་པོ་མེད་མཁན། གཞུང་ལ་ནོར་འཁྲུལ་མང་པོ་བྱེད་མཁན་དེ་ཚོ་གི་གཞུང་དེ་ཚོ་གི་ཨ་ནི་ནག་པོ་བྱས་ནས་ད་འཆར་གཞི་སྡུག་ཅག་བསྟན་ཡ་འདྲ་བོ་དེ་འདྲ་དེ་འདྲ་ཡོང་མི་སྲིད་པ་མ་རེད། དེ་འདྲས་ཀྱི་ཁོ་རང་ལ་ད་དེ་འདྲ་སྔོན་མ་སྤྲད་ཚར་འདུག་བ། དེ་ཡིན་ཙང་ད་ད་རེས་ཡང་ཁོ་རང་སྙིང་རྗེ་ང་ཚོའི་བོད་དོན་གྱི་རྩ་དོན་སྐོར་ལ་དེ་འདྲ་གསུངས་བཞག་དུས། རྒྱ་ནག་ནི་དཔེ་སྡུག་ཅག་རེད། དཔེ་མི་སྲིད་སྡུག་ཅག་རེད། འཛམ་བུ་གླིང་པོ་ལ་བརྟན་པོ་གཏོར་བཤིག་བཏང་ཡ་གི་བསམ་བློ་བཏང་མཁན་དེ་འདྲ་མི་དེ་འདྲ་རེད། གཞུང་དེ་འདྲ་རེད། ད་ཁོ་དོ་བདག་ཅིག་ལ་ནག་པོ་བྱེད་སྲིད་ཀྱི་རེད། དེ་ཡིན་ཙང་ངས་དྲ་རྒྱ་ནང་རྐང་བཙུགས་ནས་ངས་ཞུ་གི་དེ་ཡིན། ད་ང་རང་ཚོ་འདི་ན་ངའི་ལྟད་མོ་སུས་འདྲ་ཅིག་བལྟས་སོང་ན་འདི་ཡིན་གཅིག་མིན་གཅིག་སོ་སོ་སྒེར་སོ་སོ་རང་གི་ཡིན་གཅིག་མིན་གཅིག་འདི་ལྟད་མོ་དེ་ལ་བལྟས་ནས་སྨོན་ལམ་ཡིན་གཅིག་མིན་གཅིག་ཁོ་རང་ཅིག་རྒྱབ་ཐུབ་པ་བྱོས། འབོད་སྐུལ་འདི་རང་ཡིན། ཁོ་རང་ལ་སྨོན་ལམ་ཅིག་རྒྱབ་རོགས། ཁོ་རང་སྐུ་ཚེ་ལ་བར་ཆད་མ་ཡོང་བ་དང་། ཨ་ནི་ཁོ་རང་གི་ཚོང་དང་དེ་ཚོ་ལ་ལམ་འགྲོ་རྒྱུག་པ་དང་རེད་བ། དེ་ཚོ་ལ་བར་ཆད་མ་ཡོང་བ་དེ་ཚོ་གང་ཡིན་ཟེར་ན་ད་ཉེ་ཆར་ད་ལྟ་གསར་འགྱུར་བཤད་སྟངས་བྱེད་དུས་ཁོ་རང་ལ་ཡ་ད་མི་དགའ་མོས་བྱེད་མཁན་མང་པོ་ཡོད་རེད། རྒྱ་ནག་རང་གི་དགའ་མོས་བྱེད་མཁན་དཔེ་མི་སྲིད་ད་འབུམ་དྲུག་ཡོད་རེད་གསུང་གི་འདུག་བ། ད་དེ་ཚོ་པོ་ར་གི་ཨ་ནི་ཕར་ཕྱིར་འཐེན་བྱེད་ཡ་ད་དེ་ཚོ་ཆགས་ཀྱི་ཡོད་རེད། ད་ཁོ་རང་ཚོ་རྒྱ་ནག་མི་མ་དགའ་མཁན་དེ་ཚོ་གི་རེད་བ། ད་གཞུང་གི་བཙན་དབང་བྱེད་དགོས་རེད་བ། འདི་གི་ཁོ་རང་ལ་ཡང་དཀའ་ངལ་ཆེན་པོ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་གི་ང་རང་ཚོ་ཁོ་ལ་དཀའ་ངལ་དེ་ཚོ་མ་ཡོང་བ་ཞུ་ནས་སྨོན་ལམ་རྒྱབ་རོགས་ཅིག་ཞུ་འདོད་བྱུང་སོང་རེད་བ། ཨ་ནི་ད་དེ་འདྲའི་འདྲ་བོ་དེ་འདྲའི་ང་ཚོ་ད་ཅིག་གི་ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ནུས་པ་བཏོན་ནས་ད་ཁོ་རྣམ་པ་གི་ཨ་ནི་དཔེ་བློས་བཏང་གནང་འདུག་གོ་རེད་བ། དེ་ཚོ་ང་ཚོ་སོ་སོ་གི་ད་འདི་ཞུ་འདོད་བྱུང་སོང་རེད་བ། ཨ་ནི་ད་ཁོ་རང་འདྲ་བྱས་ན་དངོས་གནས་ད་ག་བ་ག་མ་རེད་མི་རེད་བ། ཨ་ནི་ལོ་རེ་ལ་ནི་སྒོར་མོ་འབུམ་མང་པོ་ཌོ་ལར་འབུམ་མང་པོ་ཁོ་བཟོ་དགོས་རེད། རྩེད་མོ་རྩེ་ཐེངས་རེ་རེ་ལ་སྦ་སྐེ་རྩེ་མཁན་རེད་བ། སྦ་སྐེ་རྩེ་དུས་རྩེད་མོ་དེ་འདྲའི་རྩེ་དུས་ཁོང་ཚོ་ཀོན་ཊེག་རེ་ལ་སྒོར་མོ་འབུམ་མང་པོ་ཌོ་ལར་འབུམ་མང་པོ་རེད། དེ་ཡིན་ཙང་ད་ག་འདྲས་ཆགས་ཀྱི་ཡོད་མེད་ངས་ནི་ཀུན་སྤྱོད་ཤེས་ཀྱི་མེད་རེད་བ། ད་རྒྱ་ནག་གཞུང་འདིར་དཔེ་མི་སྲིད་ད་དམར་ཤོག་གཞུང་འདི་དཔེ་སྡུག་ཅག་རེད་འདུག་བ། བསམ་བློ་སྡུག་ཅག་ད་ཁོ་ལ་སྡུག་ཅག་བྱེད་ཡས་ཀྱི་བསམ་བློ་བཏང་གི་རེད། ད་ཁོ་ཀམ་པ་ནི་ད་ཚང་མ་གནོད་སྐྱེལ་བསམ་བློ་ཆེན་པོ་བཏང་གི་རེད། ངས་ཧ་གོ། ཡིན་ནའི་ད་ཅིག་ཁོ་རང་ད་ང་ཚོ་འདི་བྱས་ནས་ང་ཚོ་ཁོ་ལ་འདི་བར་ཆད་མ་ཡོང་ཞེས་སྨོན་ལམ་ཡིན་གཅིག་མིན་གཅིག་རྒྱག་དགོས་རེད་བ། ང་རང་ཚོ་ད་ཅིག་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་ལ་ཡང་དངོས་གནས་སོང་སོ་སོ་གི་བོད་དོན་དོན་དག་ལ་ཡ་དེ་ནས་རྒྱ་ནག་གུང་ཁྲན་ལ་ཡ་ད་མགོ་བཏགས་ནས་དཔེ་ཤ་ཚ་མཁན་འདུག་ལས་ད་ས་རེད་མ་རེད་བསམ་བློ་བཏང་དང་། ཁྱོད་ཚོ་ལ་ག་ཚོད་སྤྲད། ཧ་ལས་ན་རྒྱ་གར་སྒོར་མོ་རྒྱ་མིའི་སྒོར་མོ་ག་ཚོད་སྤྲད། འབུམ་ཁ་ཤས་སྤྲད་ཡོད་ཀྱི་རེད། ཁོ་ཌོ་ལར་འབུམ་མང་པོ་བོད་པ་མི་རིགས་མ་ཡིན་པའི་དེ་འདྲའི་མི་གཅིག་གིས་ཨ་ནི་སོ་སོའི་མི་གཞན་དག་གི་ལུང་པ་དོན་དག་ལ་ཡ་ཁོ་རང་བློས་བཏང་བྱེད་ཐུབ་ཀྱི་ཡོད་རེད། ད་དེ་འདྲའི་མི་བཟང་པོ་དེ་འདྲའི་ཡོད་རེད་ང་རང་ཚོ། དེ་ཡིན་ཙང་ང་ཚོ་བོད་པའི་མི་རིགས་ཚོ་ད་འདྲའི་སེམས་རྒྱ་མི་ཕོ་ཟ་ན་ད་ལས་དག་གི་མ་རེད་བ། ལས་དག་ས་མ་རེད་བ། ཤི་ན་དེ་ནི་ངན་སོང་འགྲོ་ཡ་དམྱལ་བ་འགྲོ་ཡ་གི་ལས་ཀ་དེ་འདྲ་བྱེད་ན་ད་ལས་དག་གི་མ་རེད་བ། དེ་ཡིན་ཙང་དེ་འདྲའི་དེ་ཚོ་བྱེད་མཁན་རིགས་དེ་ཚོ་བསམ་བློ་ཡག་པོ་བཏང་རོགས་གནང་། དེ་འདྲའི་བྱེད་ཡས་སྐོར་ཡོད་མ་རེད། ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་མི་ཉུང་ཉུང་ཅིག་མ་ཤི་ཡོད་མ་རེད། བོད་མི་ཉུང་ཉུང་དེ་ཡང་ནི་ང་རང་ཚོ་ཚང་མ་ལ་འཆམ་པོ་ཅིག་བསྡད་དཔེ་གལ་ཆེན་པོ་རེད། ཨ་ནི་ཕར་རྒྱ་མི་ལ་མགོ་བཏགས་དེ་འདྲའི་ང་ཚོ་ལྟོ་གོས་ཆུང་ཆུང་མགོ་བཏགས་ན་ལས་དག་གི་མ་རེད་བ། ང་ཚོ་འདུ་བྱེད་ཐམས་ཅད་མི་རྟག་པ་ངོ་འཕྲོད་ངེས་རེད། ཨ་ནི་ག་དུས་ཤི་ན་ཧ་གོ་གི་མ་རེད། ཨ་ནི་རྒྱུ་ནོར་དཔལ་འབྱོར་ནི་རྟག་པ་བརྟན་པ་ཡོད་མ་རེད། ག་རེ་ཡིན་ནའི་ཆགས་སྲིད་ཀྱི་རེད། དངོས་གནས་དྲང་པོ་བཤད་ན་མི་ཚེ་བཟང་པོ་ཅིག་ཕུལ་ཐུབ་ན་ཡག་གི་རེད་བསམ་གྱི་འདུག་ར། ཨ་ནི་འདི་གི་ཨ་ནི་ངས་སྐད་ཆ་བཤད་རྒྱུ་དེ་ཡང་ཅིག་མ་འགྲིག་པ་བཟོས་ན་དགོངས་དག་ཐུགས་བདེན་ཞུ་བ་ཡིན། མཐའ་མ་དེ་ངས་ང་རང་ཚོ་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། བོད་ལ་སྐྱིད་པའི་ཉི་མ་ཤར་བ་དང་། དེ་ནི་ང་རང་ཚོ་གི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཨ་ནི་གང་མགྱོགས་མྱུར་དུ་མཇལ་བ་དང་། དེ་ནི་ད་འཕགས་པ་སྤྱན་རས་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་མ་ཎི་པདྨེ་ཧཱུྃ།